བརྙན་ཐུང་འདི་གསན་གཟིགས་གནང་མཁན་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། དེ་རིང་སྤྱི་ཟླ་6པའི་ཚེས་27རེས་གཟའ་ཕུར་བུའི་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་པོ་ཡོད་ཤག་རེད། ད་འདི་བརྙན་ཐུང་འདི་རྣམ་པ་ཚོ་ལ་འདི་སྔོན་ལ་ནི་བཟོས་ནས་ཕུལ་ཡས་ཀྱི་ཐབས་ཤེས་ཞུས་པ་ཡིན་ཏེ། དུས་ཚོད་དང་འདི་འདྲས་ཀྱི་རྐྱེན་པས་ལམ་སང་ཕུལ་ཐུབ་མ་སོང་། ད་ང་ཚོ་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་ངོས་ནས་ལོ་ལྟར་ས་ག་ཟླ་བའི་ད་དུས་ཆེན་ཁྱད་པར་ཅན་དང་བསྟུན་ནས། ཨ་ནི་ང་རང་ཚོ་དེ་དོན་གཉེར་ཅན་གྱི་ཆོས་གྲོགས་མང་པོ་ཅིག་གིས་ད་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་གསུངས་པ་ནང་བཞིན་ང་རང་ཚོ་ཨ་སྒོར་1 2 5 10 50 100 དེ་འདྲས་ཞིག་བསྡུས་ནས། ཨ་ནི་རྒྱ་གར་བལ་ཡུལ་ཕྱོགས་ལ་ཨ་ནི་མཆོད་འབུལ་ཞུ་ཡས་དང་། དེ་ནས་ངན་སློང་ལ་སྦྱིན་པ་བཏང་ཡས། བླ་མ་དཀོན་མཆོག་ལ་མཆོད་པ་ཕུལ་ཡས། འོ་དེ་འདྲས་ཅིག་མང་པོ་ཞེ་པོ་ཞུ་དགོས་པ་རེད། ཨ་ནི་ད་ལོ་ཡང་ང་རང་ཚོ་ས་ག་ཟླ་བའི་ཆེད་དུ་མཆོད་འབུལ་གྱི་ད་མཉམ་ཞུགས་གནང་མཁན་ཆོས་གྲོགས་མི་གྲངས་121འདུག་ཆོས་གྲོགས་མི་གྲངས་121། ད་མཚན་རེ་རེ་ངས་དེ་ལྗགས་ཀློག་ཞུ་མ་དགོས་པ་བྱས། ངས་མཚན་ཚང་མ་ངོ་དེབ་ནང་ལ་བཞག་གི་ཡིན། འདི་ལ་ཡང་སོ་སོ་གི་ནམ་རྒྱུན་ནས་ངས་ཞུ་བསྡད་ཀྱི་ཡོད། མཚན་ཕྲན་བུ་ཕྲན་བུ་ནོར་བ་ཡིན་ན་འདི་ལ་ངས་དགོངས་སེལ་ཞུ་གི་ཡོད། ནི་དངུལ་འབོར་དེ་ཏག་ཏག་མེད་པ་ཡིན་པ་ཡིན་ན། ཨ་ནི་ནང་ཚ་ཕྱི་ནས་ང་ལ་ཚུར་སྒེར་ལ་འབྲེལ་བ་གནང་པ་ཡིན་ནའི་རེད། ངོ་དེབ་ནང་ལ་གསུངས་པ་ཡིན་ནའི་རེད། ང་ལ་ཚུར་གོ་བརྡ་འཕྲོད་པ་ཅིག་གསུང་རོགས་གནང་ཟེར་ནས་ཞུ་གི་ཡོད། དེ་རིང་ཡང་དེ་དེ་བཞིན་དུ་ཞུ་གི་ཡོད། ད་མི་གྲངས་121ནས་དེ་ནས་ས་ག་ཟླ་བའི་མཆོད་འབུལ་གྱི་ཆེད་དུ་ཚུར་ཞལ་འདེབས་བྱུང་བཞག་པ་དེ་9563དང་པེ་27། མི་གྲངས་121ནས་ས་ག་ཟླ་བའི་མཆོད་འབུལ་གྱི་ཆེད་དུ་ཞལ་འདེབས་ཚུར་གནང་པ་དེ་ཉིད་ཨ་སྒོར་9563དང་པེ་27། ད་པེ་27འདི་ག་རེ་བྱས་ནས་སླེབས་རེད་ཟེར་ནས་རྣམ་པ་ཚོ་ཡང་དོགས་འདྲི་ཡོད་སྲིད་པ་རེད། ཨ་ནི་ཧྥ་རན་སི་དང་ཨ་ནི་སྦེལ་ཇམ། ཧྥ་རན་སི་དང་སུད་སི། དེ་ནས་ཊོ་རོན་ཊོ་ནས་ཚུར་གནང་པའི་སྐབས་ལ་ཁོ། དཔེར་ན་ཧྥ་རན་སི་ནས་གནང་པ་ཡིན་ན་ཡུ་རོ་དེ་ཨ་སྒོར་ལ་བསྒྱུར་དགོས་ཀྱི་རེད། ཊོ་རོན་ཊོ་ཁེ་ན་ཌ་ནས་གནང་པ་ཡིན་ན་ཁེ་ན་ཌ་ཡི་སྒོར་དེ་ཚུར་ཨ་སྒོར་ནང་ལ་བསྒྱུར་དགོས་པ་ཡིན་ཙང་། འོ་དེ་འདྲའི་ཐོག་ནས་ཏོག་ཙམ་ད་ལྟ་སི་མ་ལས་དེ་འདྲ་ཅིག་སླེབས་ཀྱི་འདུག་འོ་དེ་འདྲ་ཅིག་རེད། ད་དེ་ནས་གཙོ་བོ་དེ་དེ་ནས་ང་རང་ཚོ་དངུལ་9563དང་པེ་27ག་བ་ག་བ་ད་མཆོད་འབུལ་ཞུས་ཡོད་རེད། ཟེར་ནས་གསལ་པོ་ཞུ་ཡ་ལ། སྤྱི་ཡོངས་ཀྱི་ས་ག་ཟླ་བའི་ཚེས་པ་1ནས་15བར་དུ་ང་རང་ཚོ་གི་ད་ཉིན་རེ་ཉིན་རེ་མཆོད་འབུལ་ག་རེ་བྱས་ཡོད་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་ངོ་དེབ་ནང་ལ་བཞག་གི་ཡོད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ད་དེ་ནས་མར་བསྡོམས་ཐོ་དེ་མར་སོང་གི་བསྡོམས་ཐོ་དེ་མར་ཚང་མ་མར་རྣམ་པ་ཚོ་ལ་རེ་རེ་བྱས་ནས་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་ཡག་པོ་གསན་རོགས་གནང་། ནི་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། དང་པོ་འདི་ལ་ད་ས་ག་ཟླ་བའི་ཚེས་པ་1ནས་15བར་ང་རང་ཚོ་གནས་མཆོག་ཝཱ་ར་ཎ་སི་ལ་མཆོད་མེ་ཉི་མ་རེ་རེ་ལ་མཆོད་མེ་སྟོང་ཕྲག་རེ་རེ་ཕུལ་གྱི་ཡོད། ཨ་ནི་མཆོད་མེ་སྟོང་ཕྲག་15དེ་ལ་ཨ་ནི་ཨ་སྒོར་750ཐམ་པ་བྱས། ས་ག་ཟླ་བའི་ཚེས་8ཉིན་སེར་སྨད་གྲྭ་ཚང་གི་དགེ་འདུན་པར་ཉིན་གུང་ཞལ་ལག་དང་། དགེ་འདུན་པར་སྐུ་འགྱེད་ཧིན་སྒོར་50རེ་ཕུལ་བ། འོ་འདི་ལ་ཧིན་སྒོར་ག་ཚོད་ཕྱིན་འདུག་ཞུས་པ་ཡིན་ན། ཞལ་ལག་ཉིན་གུང་ཞལ་ལག་དང་སྐུ་ཡོན་ཧིན་སྒོར་སྒོར་མོ་50་50ཕུལ་ནས་1025632ཕྱིན་ཤག་ཚུར་ཨ་སྒོར་ནང་ལ་བསྒྱུར་བ་ཡིན་པ་ཡིན་ན་ཨ་སྒོར་1533། གསུམ་པ་དེ་ལ་དེ་ནས་ས་ག་ཟླ་བའི་ཚེས་3ཉིན་ཀ་དེ་ང་རང་ཚོ་ཉ་ཚེ་ཐར་ཅིག་བཏང་པ་རེད། ཉ་5000ཐམ་པ་ཚེ་ཐར་བཏང་པ་རེད། ནི་ཉ་5000ཐམ་པ་དེ་ལ་ཨ་ནི་ཨ་སྒོར་600ཐམ་པ་བྱས། ས་ག་ཟླ་བའི་ཚེས་8ཕྱི་མ། ད་ས་ག་ཟླ་བའི་ཚེས་པ་8གཉིས་འདུག་འདི་སྐབས་ལ་ཨ་ནི་ཉིས་བརྩེགས་བྱས་བསྡད་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་8ཕྱི་མ་དེ་ལ་ཨ་ནི་རྡ་རམ་ས་ལ་ལ་ད་ང་ཚོ་གྲྭ་ཚང་གི་དགེ་བཤེས་བློ་ཆོས་ལགས་བརྒྱུད་ནས་ཨ་ནི་རྒན་གསོ་ཁང་ལ་ཞལ་ལག་ཅིག་དང་ང་རང་ཚོ་ད་ཐུགས་རྗེ་ལེགས་གསོལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་ཆེད་དུ་མ་ཎི་གསོག་སྒྲུབ་གནང་རོགས་གནང་ཟེར་ནས་ཞལ་ལག་དང་འདི་འདྲས་ཅིག་ཕུལ་བ་ལ་ཨ་སྒོར་300ཐམ་པ་བྱས། ས་ག་ཟླ་བའི་ཚེས་8ཕྱི་མ་དེ་ལ་ཡང་ སྦེལ་ཀོབ་ལ་མཉམ་དུ་བཏང་པ་རེད། ཨ་ནི་དགེ་བཤེས་བྱམས་པ་ཀུན་དགའ་ལགས་བརྒྱུད་ནས་སྦེལ་ཀོབ་པའི་རྒན་གསོ་ཁང་ལ་ཞལ་ལག་དང་ཁོ་རང་ཚོ་ལ་ཡང་མ་ཎི་གསོག་སྒྲུབ་གནང་རོགས་གནང་ཟེར་ནས་ཨ་སྒོར་300་ཐམ་པ་དེ་འདྲ་ཞིག་ཕུལ་བ་རེད། ས་ག་ཟླ་བའི་ཚེས་9་ཉིན་ཀ་ཨ་ནི་མོན་གྷོ་ལ་ང་རང་ཚོ་ད་ལྟ་སྒྲོལ་ཆོག་ཚོགས་པ་ཡི་ཚོགས་གཙོ་ཟུར་པ་ཨ་ཅག་སྐལ་བཟང་ལགས་བརྒྱུད་ནས་མ་གི་མོན་གྷོ་རྒན་གསོ་ཁང་ལ་ཞལ་ལག་དང་ཨ་ནི་ཐུགས་རྗེ་ལེགས་གསོལ་ཞུ་ན་ཡི་རེད། མ་ཎི་གསོག་སྒྲུབ་ཀྱི་ཆེད་དུ་ཨ་སྒོར་300་ཐམ་པ་ཕུལ་བ་རེད། ས་ག་ཟླ་བའི་ཚེས་4་ཉིན་ཨ་ནི་ང་རང་ཚོ་བལ་ཡུལ་ལ་ནམ་རྒྱུན་ནས་ཐེབས་རྩ་གི་ཐོག་ནས་ཞལ་ལག་སྦྱིན་གཏོང་ཞུ་དང་ཞུ་མུས་རེད། ས་ག་ཟླ་བའི་སྐབས་ལ་ཡང་ང་རང་ཚོ་མི་གྲངས་121་གི་ངོས་ནས་ཞལ་ལག་གཟབ་རྒྱས་ཀྱི་སྦྱིན་གཏོང་ཞུ་བ་དེ་ལ་ཨ་ནི་ཨ་སྒོར་421་བྱས། དེ་ནས་ས་ག་ཟླ་བའི་ཚེས་6་ཉིན་ཨ་ནི་ཡང་དངུལ་ད་ག་རང་ནས་ཁྱི་ཕལ་ཆེར་200་ལྷག་ཙམ་ལ་ང་རང་ཚོ་ཁ་ལག་ཅིག་སྦྱིན་པ་བཏང་པ་རེད། དེ་ལ་ཨ་སྒོར་200་ཐམ་པ་བྱས། དེ་ནས་ཝཱ་ར་ཎ་སི་ཨ་ནི་རྒན་དགེ་བཤེས་ངག་དབང་བསྟན་འཕེལ་ལགས་བརྒྱུད་ནས་ས་ག་ཟླ་བའི་ཚེས་པ་7་ཉིན་ཨ་ནི་བལ་ཡུལ་རྒན་གསོ་ཁང་ལ་ཞལ་ལག་དང་ཐུགས་རྗེ་ལེགས་གསོལ་མ་ཎི་གསོག་སྒྲུབ་གནང་ཡས་ཀྱི་ཆེད་དུ་ཨ་སྒོར་600་ཐམ་པ་བྱས། དེ་ནས་ས་ག་ཟླ་བའི་གི་ད་ཕལ་ཆེར་ཚེས་པ་ག་ཚོད་ཀྱི་ཡོད་ཏན་ཏན་ཧ་གོ་གི་མི་འདུག་དེ་ནས་བོད་དང་བལ་ཡུལ་གྱི་ས་མཚམས་ད་བོད་ཀྱི་བོད་ལ་རེད་བ། ད་ད་ལྟ་སྐྱབས་མགོན་ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་དབུ་ཁྲིད་ནས་ཨ་ནི་ཡེ་ད་ལོ་གསུམ་ཕྱོགས་གསུམ་སྐུ་མཚམས་གནང་མཁན་ད་མི་གྲངས་80་ཐམ་པ་ལ་ང་རང་ཚོ་ཞལ་ལག་དང་ཁོང་རྣམ་པ་ཚོ་ལ་སྐུ་ཡོན་འདི་འདྲའི་ཕུལ་ཡོད་རེད། འདི་ལ་སོང་བ་དེ་ལ་བསྡོམས་ནས་ཨ་སྒོར་800་ཐམ་པ་བྱས། དེ་ནས་ཨོ་དེ་འདྲ་ཞིག་རེད་ཤག་དེ་ནས་ས་ག་ཟླ་བའི་ཚེས་15་ཉིན་ནི་སེར་སྨད་ཀོང་པོ་ཁམས་ཚན་དུ་བསྙེན་བཀུར་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་ཆེད་དུ་ད་ལྟ་ང་རང་ཚོ་གནས་བརྟན་ཕྱག་མཆོད་ཅིག་ཕུལ་རོགས་བྱེད་ཞུས་པ་ཡིན། དེ་ལ་ག་ཚོད་བྱས་27530་ཐམ་པ་ཕྱིན་ཤག་ཚུར་ཨ་སྒོར་བསྒྱུར་བ་ཡིན་པ་ཡིན་ན་ཨ་སྒོར་335་དང་ནི་དཔེ་73་བྱས། དེ་ནས་མཐའ་མ་དེ་ལ་ད་ཁ་སང་ཁེ་ཉིན་ཁ་སང་རང་རེད། ཨ་ནི་གོང་ས་མཆོག་དེ་བྱང་ཨ་རིའི་ས་གནས་ནིའུ་ཡོག་ལ་སྐུའི་འཕྲོད་བཞེས་དང་བསྟུན་ནས་དེ་ཕེབས་ཡོད་པ་ཡིན་ཙང་ཨ་ནི་དངུལ་ལྷག་མ་ཨ་ནི་ཨ་སྒོར་3427་དང་3423་དང་དཔེ་27། ད་དེ་དཔེ་27་དེ་དེ་མ་བྲིས་པ་བྱས་ནས་3424་བཟོས་ནས་ཨ་ནི་ཁ་སང་ད་ང་ཚོ་མི་གྲངས་323་གྱི་ད་མཚན་གཞུང་ཕལ་ཆེར་བཞི་པ་ལྔ་པ་ཚོ་ལ་ཡོད་ཀྱི་རེད། རེད་པ། བཞི་པ་ལྔ་པ་ཚོ་ལ་མཚན་གཞུང་བཞི་པ་ལྔ་པ་ཚོ་ལ་ཨ་ནི་ཞི་བདེ་ཀུན་ཁྱབ་གླིང་ས་ག་ཟླ་བའི་ཨ་ནི་མཆོད་འབུལ་གྱི་དངུལ་ཟེར་ནས་ད་3424་པོ་འདི་འདྲ་ཞིག་བྲིས་ཡོད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། འོ་དེ་འདྲ་ཞིག་རེད། ད་བསྡོམས་ནས་ད་ང་རང་ཚོ་ས་ག་ཟླ་བའི་སྐབས་ལ་ད་ཚན་པ་12་ཚོ་འདི་འདྲ་ཞིག་མཆོད་འབུལ་ཞུ་ཡ་རག་ཤག་ཨ་ནི་སོ་བྱུང་བ་དེ་9563་དང་དཔེ་27། འདི་འགྲོ་སོང་ཁག་12་ལ་བཏང་བ་ཨ་ནི་9563་དང་དཔེ་27། ཨ་ནི་དེ་རིང་ནས་ཚང་མ་རྩིས་ཁྲ་གཙང་མ་ཞུས་ཚར་བ་ཡིན། དེའི་ཐོག་ལ་རྣམ་པ་ཚོ་ཡང་དོགས་འདྲི་དང་དེ་ནས་འདི་འདྲ་ཡོད་པ་ཡིན་ན་ཨ་ནི་འཛེམ་ཟོན་མེད་པའི་ཐོག་ནས་ང་ཚོ་འབྲེལ་བ་གནང་རོགས་གནང་། དགའ་ཞིང་སྤྲོ་ཞིང་ངོས་ནས་ཕར།